བཀའ་བློན་སྦུག་གི་ཐུབ་པ་ལས་བཟོ་བ། ལེའུ་དགུ་པ། རྒྱ་གར་དུ་ལུས་པའི་གནད་དོན་ཞེས་པ་དེ་སྙན་སྒྲོན་ཞུ་བ་ཡིན། སྤྱིར། རྒྱ་ནག་གི་གསར་ལམ་ཁག་ཏུ་བོད་ཀྱི་གནས་ཚུལ་ཁྱབ་སྤེལ་མི་བྱེད་ལ། བོད་མིས་རྒྱ་ནག་གི་གནས་ཚུལ་མི་ཤེས་པ་དང་ཕལ་ཆེར་མཚུངས་པར། རྒྱ་ནག་མི་མང་གིས་ཀྱང་བོད་ཀྱི་གནས་ཚུལ་མི་ཤེས། དེར་བརྟེན། ངས་བོད་དུ་ཅི་ཞིག་འབྱུང་བཞིན་པའི་གནས་ཚུལ་ཅུང་ཟད་ཙམ་ལས་མི་ཤེས། ཅུང་ཟད་ཤེས་པའི་གནས་ཚུལ་གྱི་ཡོང་ཁུངས་གཙོ་བོ་ནི། ནན་ཅིན་བོད་གཞུང་དོན་གཅོད་ཐུབ་བསྟན་བཟང་པོ་ལགས་དང་ཁོང་གི་ལས་ཞབས་རྣམ་པ། དེ་བཞིན་གོ་མིན་ཏང་གིས་གཉེར་བའི་བོད་སོག་ལས་ཁུངས་ཀྱི་ལས་བྱེད་བཅས་རེད། དེ་དག་ལས་ངས་གང་ཐོས་པ་ནི། རྭ་སྒྲེང་རིན་པོ་ཆེར་ཡིད་ཆེས་བློ་འགེལ་ཞུ་མཁན་དང་། སྟག་བྲག་རིན་པོ་ཆེའི་སྐུ་དབང་སྲུང་སྐྱོབ་ཞུ་མཁན་གཉིས་ཀྱི་བར་དུ། དབང་ཆའི་འཐབ་རྩོད་བསྟུད་མར་འབྱུང་བཞིན་པ་དང་། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེས་བསྐོ་བཞག་མཛད་པའི་གཞུང་ཞབས་རྣམས་གཙང་སེལ་གནས་དབྱུང་གཏོང་བཞིན་པ་སོགས་ཉན་མི་སྤྲོ་བའི་གནས་ཚུལ་ཤ་སྟག་སྟེ། བོད་དུ་བཀྲ་མི་ཤིས་པའི་གནས་ཚུལ་ངན་པ་ཞིག་འབྱུང་བཞིན་པ་ནི་གསལ་པོ་རེད། གནས་སྟངས་དེའི་འོག་ནས་ང་ཕྱིར་ཕ་ཡུལ་དུ་ལོག་པའི་ཐད་ལ་བློ་དོགས་ཆེན་པོ་བྱུང་། ཕལ་ཆེར་ང་རྒྱ་ནག་ཏུ་འབྱོར་མ་ཐག་ནས་བོད་གཞུང་གིས་ལྷ་སར་ཕྱིར་འགུག་ཐབས་ཀྱི་འབད་བརྩོན་ལན་དུ་མར་གནང་ཡོད། དེ་ཡང་འགུག་ཐབས་དང་པོ་ནི། ཐུབ་བསྟན་བསམ་འཕེལ་ལགས་ཀྱིས་ངའི་ཡབ་ཆེན་སྐུ་གཤེགས་པའི་གནས་ཚུལ་བདག་ལ་གསུངས་པའི་དུས་དེ་ཉིད་རེད། ཁོང་ནི་བོད་གཞུང་གི་གཡུལ་རྒྱལ་ལས་བྱེད་སྐུ་ཚབ་ཀྱི་སྣེ་ཁྲིད་པ་གཉིས་ཀྱི་གཅིག་སྟེ། སྟར་ཁང་སློབ་གྲྭའི་སློབ་སྤྱི་ཟུར་པ་རེད། ཐུབ་བསྟན་བསམ་འཕེལ་ལགས་ལ་སྟག་བྲག་རིན་པོ་ཆེ་དང་བཀའ་ཤག་གི་མཚན་ཐོག་ནས་བརྡ་འཕྲིན་བཏང་སྟེ། ང་མེད་ན་ཡུམ་ཆེན་གྱིས་དགོངས་དོན་གཙོ་འཛིན་གནང་མི་ཐུབ་པ་དང་། བདག་ཕྱིར་ལྷ་སར་འབྱོར་མཚམས་ངའི་ཡབ་ཆེན་ལ་ཡོད་པའི་ཡབ་གཞིས་གུང་དང་གཞུང་སའི་ཆེ་མཐོང་གི་མཚན་གནས་གཉིས་ཀ་བཙལ་ངེས་ཡིན་ཞེས་ཁོ་བོ་ལྷ་སར་ཕྱིར་གཏོང་དགོས་པའི་བཀོད་ཁྱབ་ལམ་སྟོན་གནང་ཡོད། དེ་ལྟ་བུའི་གོ་གནས་མཐོན་པོ་གནང་བ་དེ་ཕྱིར་འགུག་ཐབས་ཡིན་ཡང་། བཀོད་ཁྱབ་གནང་སྟངས་ནི་བཀའ་བཏང་བ་རང་རེད། ཐུབ་བསྟན་བསམ་འཕེལ་ལགས་ཀྱིས་གཞུང་དོན་གྱི་རྣམ་པའི་ཐོག་ནས་ངའི་ཡབ་ཆེན་སྐུ་གཤེགས་ཟིན་པ་དང་། ང་ཕྱིར་ལྷ་སར་ལོག་དགོས་པའི་བཀོད་ཁྱབ་གནང་ཡོད་ཚུལ་གསུངས་རྗེས། ཟུར་དུ་ཁྲིད་ནས་ཁོང་བཞུགས་སའི་མགྲོན་ཁང་དུ་རྒྱན་མཇལ་བྱེད་པར་ཤོག་ཅེས་གསུངས་པ་ལྟར་སོང་། དེ་ལ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ཁོང་རང་ཉིད་གཞུང་གི་སྲི་ཞུ་བ་ཡིན་པའི་ཆ་ནས་སྲིད་སྐྱོང་གི་བཀོད་ཁྱབ་ཤེས་དགོས་པ་ལས་འགན་རེད་ཅེས་གསུངས། འོན་ཀྱང་ཁོང་སྒེར་གྱི་དགོངས་ཚུལ་ནི་ང་རྒྱ་ནག་ཏུ་བསྡད་དེ་མུ་མཐུད་སློབ་སྦྱོང་བྱ་རྒྱུ་དེ་རེད། ད་དུང་ཁོང་གིས་བོད་གཞུང་གིས་ཁྱེད་ལ་དོགས་པ་གནང་བཞིན་ཡོད་པས་གཟབ་གཟབ་བྱེད་དགོས་ཞེས་ཀྱང་གསུངས། དེ་ལྟར་ཐུབ་བསྟན་བསམ་འཕེལ་ལགས་ཀྱིས་སྟག་བྲག་རིན་པོ་ཆེའི་བཀོད་ཁྱབ་ལམ་སྟོན་ལ་མོས་མཐུན་མ་ཞུས། ངའི་ཡབ་ཆེན་གློ་བུར་དུ་གཤེགས་པའི་གནས་ཚུལ་ཐོས་འཕྲལ། ང་ཧ་ལས་ཤིང་སྡུག་བསྔལ་གྱིས་མནར་ན་ཡང་། ནན་ཅིང་ནས་ཕྱིར་ལོག་དགོས་པའི་རྒྱུ་མཚན་མ་མཐོང་བར་ཐུབ་བསྟན་བསམ་འཕེལ་ལགས་ཀྱི་དགོངས་ཚུལ་ལ་མོས་མཐུན་ཞུས་ཏེ་བསྡད། ང་རྒྱ་ནག་ཏུ་གཏོང་གནང་མཛད་པ་ཡང་སློབ་སྦྱོང་གི་ཆེད་ཡིན་སྟབས། སློབ་མཐར་མ་ཕྱིན་བར་དུ་ཕྱིར་ལོག་བྱེད་མི་རུང་བ་ངས་ཤེས། འོན་ཀྱང་བོད་གཞུང་གིས་བདག་ལ་དོགས་ཟོན་གནང་དགོས་པའི་རྒྱུ་མཚན་ཅི་ཡིན་ངས་མ་ཤེས། དེའི་རྗེས་ལྷ་སྡོད་གོ་མིན་ཏང་གི་དོན་གཅོད་ཧྲུའུ་ཡི་ཧྲུང་ཀྲང་ཧྲིན་ཙུའུ་ལན་གྱིས་རྭ་སྒྲེང་རིན་པོ་ཆེ་སྐུ་གཤེགས་པའི་གནས་ཚུལ་མི་སྙན་པ་དེ་བདག་ལ་གསུངས། ཁོང་ནི་བོད་གཞུང་གི་གཡུལ་རྒྱལ་ལས་བྱེད་སྐུ་ཚབ་དང་ལྷན་དུ་ནན་ཅིང་ལ་ཡོང་མཁན་དེ་རེད། གནས་ཚུལ་ངན་པ་དེ་ཐོས་འཕྲལ་ངའི་ཡིད་ལ་ཐོག་མར་འཁོར་བ་ནི། རྭ་སྒྲེང་རིན་པོ་ཆེས་རྒྱལ་ཚབ་ཀྱི་མཚན་གནས་རྩིས་བཞེས་ཡོང་ཐབས་ཀྱི་གསུང་འཕྲིན་ཞིག་བདག་ལ་བསྐུར་བ་དེ། གཙོ་འཛིན་ཅང་གི་སྙན་ལམ་དུ་ངེས་པར་འབུལ་དགོས་སྙམ་པ་དེ་རེད་ལ། སྔ་ས་ནས་མ་ཞུས་པ་ལ་བློ་འགྱོད་དྲག་པོ་སྐྱེས། ངས་གཙོ་འཛིན་ཅང་ལ་རྭ་སྒྲེང་རིན་པོ་ཆེས་གནང་བའི་གསུང་འཕྲིན་འབུལ་མ་ཐུབ་པ་ནི། ཐོག་མར་གཙོ་འཛིན་ཅང་ལ་མཇལ་འཕྲད་ཞུས་ནས་ཡུན་རིང་མ་སོང་བར། བོད་གཞུང་གི་གཡུལ་རྒྱལ་ལས་བྱེད་སྐུ་ཚབ་དང་ལྷན་དུ་ཟླ་བ་གཉིས་ཀྱི་རིང་པེ་ཅིང་དང་རྒྱ་ནག་ཤར་ཁུལ་དུ་འགྲུལ་བཞུད་བྱས། དེ་ནས་ཕྱིར་འཁོར་མཚམས་སློབ་སྦྱོང་གི་བྲེལ་བ་ཤིན་ཏུ་ཆེ། དེའི་རྗེས་ཁོང་གཅིག་པུ་ཁེར་རྐྱང་དུ་བཞུགས་པའི་གོ་སྐབས་བཙལ་ཏེ་གསུང་འཕྲིན་འབུལ་དགོས་སྙམ་ཡང་། གཙོ་འཛིན་ཅང་ནམ་མཇལ་ཡང་གཞན་དང་ལྷན་དུ་བཞུགས། དེ་ནས་རྭ་སྒྲེང་རིན་པོ་ཆེ་སྐུ་གཤེགས། དེའི་རྗེས་ཧྲུན་ཙི་ལན་གྱིས་གནས་སྟངས་ཧ་ཅང་མང་པོ་ཞིག་ལ་འགྱུར་ལྡོག་བྱུང་ཟིན་པས་ད་ནི་ཕུལ་ཡང་ཕྱི་དྲགས་པ་དང་། གལ་ཏེ་གསུང་འཕྲིན་ཕུལ་ནས་གསང་བ་ཆེར་བྱས་ན། ཡབ་གཞིས་ཚང་རྙོག་དྲའི་ནང་ཚུད་དེ། གོང་ས་ཏཱ་ལའི་བླ་མ་མཆོག་དང་ཡུམ་ཆེན་གཉིས་ཀ་ཡང་སྐུ་ངལ་ཆེན་པོའི་ནང་ལྷུང་སྲིད་ཅེས་ལམ་སྟོན་དང་ཉེན་བརྡ་གནང་བ་བཅས་ཀྱི་དབང་གིས་རེད། རྗེས་སུ་ང་ཧྲུན་ཙི་ལན་ལ་དོགས་པ་སྐྱེས། ཁོང་གིས་སྟག་བྲག་རིན་པོ་ཆེ་མཆོག་ལ་རྒྱབ་སྐྱོར་ཤུགས་ཆེར་བྱས་པ་དང་། གློ་བུར་དུ་ཕྱུག་པོ་གྱུར་པ། ཧྲང་ཧའེ་ཡི་སྤྱི་ཁྱབ་ཀྲུའུ་ཞིའི་གོ་གནས་འཛིན་པའི་ཆ་རྐྱེན་མེད་ཀྱང་དེར་གནས་སྤར་བྱུང་བ་བཅས་ལ་བསམ་ན་ཕལ་ཆེར་ཁོང་ལ་སྐུ་ངལ་སྤྲད་ཡོད་པ་འདྲ། ང་ཕྱིར་འགུག་ཐབས་ཀྱི་བསླུ་བྲིད་གཉིས་པ་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ཐོག་སུ་བྱུང་། བཀོད་ཁྱབ་དེ་གཏོང་ཡུལ་ནི་ནན་ཅིན་བོད་གཞུང་དོན་གཅོད་རྩེ་དྲུང་ཐུབ་བསྟན་བཟང་པོ་ལགས་རེད། དུས་རྒྱུན་གཟའ་མཇུག་གུང་གསེང་གི་སྐབས་སུ་ང་བོད་གཞུང་དོན་གཅོད་ཁང་ལ་ཁོང་དང་ཁོང་གི་ཕྱག་རོགས་ཚོར་ཁ་བརྡ་བྱེད་དུ་སོང་། གཟའ་སྤེན་པ་ཞིག་གི་ཞོགས་པར་ངས་བརྡ་ཙམ་ཡང་མ་ཕུལ་བར་མཇལ་འཕྲད་དུ་སོང་བར། ཐུབ་བསྟན་བཟང་པོ་དང་ཁོང་གི་ཕྱག་རོགས་ཚོས་སྟེང་ཐོག་གི་ཁང་པའི་ནང་མ་ཅང་རྒྱག་བཞིན་འདུག་ལ། འོག་ཤོད་ཀྱི་ཁང་པའི་ནང་མི་གཅིག་ཀྱང་མེད་པར་ཅོག་ཙེའི་སྟེང་བརྡ་འཕྲིན་ཞིག་ཁ་ཕྱེ་ནས་བཞག་ཡོད་པ་མཐོང་། ངས་རང་ཉིད་ལ་ཚོད་འཛིན་བྱེད་མ་ཐུབ་པར་བརྡ་འཕྲིན་ཡི་གེ་དེ་བཀླགས། དེ་ནི་སྟག་བྲག་རིན་པོ་ཆེ་དང་བཀའ་ཤག་གིས་ཐུབ་བསྟན་བཟང་པོར་ང་ཕྱིར་རང་ཡུལ་དུ་གཏོང་ཐབས་བྱེད་དགོས་ཚུལ་གསུངས་པའི་བཀའ་རྒྱ་ཡི་གེ་ཞིག་རེད། བཀའ་ཡིག་དེའི་ནང་སྟག་བྲག་རིན་པོ་ཆེས་ཐུབ་བསྟན་བཟང་པོ་ལ། རྒྱ་ལོ་དོན་གྲུབ་རྒྱ་ནག་ཏུ་སྡོད་པ་དེ་བོད་གཞུང་ལ་གནོད་ཚབས་ཆེ་བས། ཐབས་བརྒྱ་ཇུས་སྟོང་གིས་འགྲོ་སོང་ལ་མ་འཛེམ་པར་ཕྱིར་གཏོང་ཐབས་བྱེད་དགོས་ཞེས་བྲིས་འདུག་པ་མཇལ། ངས་བརྡ་འཕྲིན་ཡི་གེ་དེ་ལྟེབ་རྩེག་བརྒྱབ་ཞིང་ཨམ་ཕྲག་ཏུ་བླུགས་ནས་སྟེང་ཐོག་ཏུ་སོང་། མ་ཅང་རྒྱག་མཁན་ཚོས་ང་མཐོང་མ་ཐག་ཧ་ཅང་དགའ་བའི་རྣམ་འགྱུར་བསྟན་ཏེ་ངའི་སར་མཇལ་འཕྲད་དུ་ཡོང་རྩིས་ཡོད་ཚུལ་གསུངས། ངས་ཁོང་ཚོའི་རྩེད་མོ་བར་ཆད་བྱས་སོང་བར་དགོངས་སེལ་དང་འབྲེལ་མུ་མཐུད་རྩེད་རོགས་ཞེས་ཞུས། འོན་ཀྱང་ཁོང་ཚོའི་སྐད་སྒྱུར་བ་ཕྱི་རོལ་དུ་བཏང་སྟེ་སྒོ་བརྒྱབ་ཞིང་། ངེད་ཅག་གི་གླེང་མོལ་ཛ་དྲག་ཅན་དུ་གྱུར་ཏེ་བདག་ལ། ང་རྒྱ་ནག་ཏུ་ཡུན་རིང་སྡོད་པ་ལ་སྲིད་སྐྱོང་དང་བཀའ་ཤག་གཉིས་ཀྱིས་ཐུགས་ཁྲལ་གནང་བཞིན་པ་དང་། རྒྱ་ནག་གི་ནང་འཁྲུག་གང་སར་ཁྱབ་སྟེ་གནས་སྟངས་ཉེན་ཁ་ཅན་དུ་འགྱུར་བཞིན་ཡོད་པས། བཀའ་ཤག་གི་སྐུ་ངོ་ཚོས་ངའི་བདེ་འཇགས་ལ་ཐུགས་འཚབ་གནང་བཞིན་པའི་ཁར། ཡོབ་ཆེན་གྱི་མགོ་ན་ཡང་མཐོ་ནས་མཐོ་རུ་འཕེལ་བཞིན་ཡོད་པས། ངའི་རོགས་རམ་མཁོ། ཕྱིར་ལོག་པ་ལ་ལམ་གྲོན་ཇི་ཙམ་དགོས་ཀྱང་ཡོད་ཚད་རང་གཞུང་ནས་ནར་གཏོང་གནང་རྒྱུ་རེད་ཅེས་ཨུ་ཚུགས་ཀྱི་སྒོ་ནས་ང་ཕྱིར་བོད་དུ་ལོག་དགོས་པའི་སྐུལ་འདེད་གནང་། དེ་ནས་ངས་ང་རྒྱ་ནག་ཏུ་བསྡད་ན་བོད་གཞུང་ལ་གནོད་ཚུལ་བཤད་པའི་བསྙོན་འཛུགས་བརྡ་འཕྲིན་དེར་མཛུབ་མོ་བཙུགས་ནས་རྫུན་གཏམ་ཐེར་འདོན་བྱས། ཁོང་ཚོ་ངོ་གནོང་ནས་གཞུང་གི་ཀུན་སློང་ངན་པ་བཅངས་པ་མ་རེད་ཅེས་ཨུ་ཚུགས་ཀྱིས་བརྗོད། དེ་ནས་ངས་ཁོང་ཚོར་ཁྱེད་ཅག་གིས་ངའི་ཚབ་གནང་སྟེ་བོད་གཞུང་ལ། ང་ཕྱིར་མི་ཡོང་ལ། ང་རྒྱ་ནག་ཏུ་བསྡད་པ་དེས་ཀྱང་བོད་གཞུང་ལ་མི་གནོད། སྲིད་སྐྱོང་དང་བཀའ་ཤག་གཉིས་ཀྱིས་དེ་ལ་ཐུགས་ཁྲལ་གནང་དགོས་དོན་མེད། སློབ་མཐར་ནམ་ཕྱིན་ན་དེ་དུས་ང་ཕྱིར་ཡོང་ངེས་ཡིན། ང་ལ་ཐུགས་ཁྲལ་གནང་རྒྱུའི་ཚབ་ཏུ་ཆིག་སྒྲིལ་གནང་ནས་ལྷག་བསམ་རྣམ་དག་གིས་བོད་མི་རིགས་ཀྱི་དོན་དུ་ཕྱག་ལས་གནང་ན་ལེགས་ཞེས་ཞུ་རོགས་ཞེས་བཤད། དེ་ནས་ངས་སླར་ཡང་། གལ་ཏེ་ངས་ད་ལྟ་བཤད་པའི་ངག་འཕྲིན་འདི་བཀའ་ཤག་དང་སྲིད་སྐྱོང་ལ་འབུལ་འདོད་མེད་པའམ། ངའི་བསམ་ཚུལ་ལ་གསན་འདོད་མེད་ན། སྲིད་བཀའ་གཉིས་ལ་ཞལ་བཙུམ་ནས་བཞུགས་ཤིག་ཅེས་ཞུས་ན་འགྲིག་ཅེས་ཚིག་རྩུབ་ཅིག་ངག་ནས་ཐལ། དེའི་འཕྲོར་ང་ཕྱིར་འགུག་ཐབས་བྱེད་མཁན་ནི་སྟག་བྲག་རིན་པོ་ཆེའི་ཕྱི་འབྲེལ་ལས་དོན་གྱི་སློབ་སྟོན་པ་གཙོ་བོ། ཕྱི་སྲིད་དྲུང་ཆེ་ལྟ་བུའི་རྩིས་དཔོན་ཞྭ་སྒབ་པ་རེད། ཁོང་ནི་བོད་གཞུང་གི་སྐུ་དྲག་དབང་ཤུགས་ཆེ་ཤོས་དང་། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་ཡུན་རིང་གི་དགྲ་ཟླ། སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐུ་འཁོར་ནང་མ་ཉུང་ཤས་ཡོད་པའི་ཁྲོད་ཀྱི་གཅིག་བཅས་རེད་ལ། ངས་ཡབ་ཆེན་དང་རྭ་སྒྲེང་རིན་པོ་ཆེ་གཉིས་སྐུ་བཀྲོངས་པའི་ལྐོག་ཇུས་ཀྱི་རྒྱབ་ཏུ་དཔོན་རིགས་དུ་མ་ཡོད་པའི་ཁྲོད་ཀྱི་གཅིག་ཡིན་པར་ཡང་ཐེ་ཚོམ་མེད། ཞྭ་སྒབ་པ་ཕྱི་ལོ་1948ལོ་ཡི་འགོ་སྟོད་ཙམ་ལ་ནན་ཅིང་དུ་འབྱོར། དེའི་གོང་དུ་ཁོང་གིས་སྣེ་ཁྲིད་པའི་བོད་ཀྱི་ཚོང་དོན་སྐུ་ཚབ་ཚོགས་ཆུང་དེ་རྒྱ་གར་དུ་ཕེབས་ཤིང་། རྗེས་སུ་ཨ་རི་དང་དབྱིན་ཇི་ལུང་པ་ཡང་ཕེབས་འཆར་ཡོད། ཚོང་དོན་སྐུ་ཚབ་དེ་ནི་ཚོང་དོན་དུ་བསྐྱོད་པའི་ཆེས་ཐོག་མའི་སྐུ་ཚབ་དང་། བོད་མིས་བོད་རང་གི་ཕྱི་སྐྱོད་ལག་ཁྱེར་བཟུང་སྟེ་འགྲུལ་བཞུད་བྱས་པ་ཐོག་མ་དེ་ཡང་རེད། མི་མང་པོས་དབྱིན་ཇི་དང་ཨ་རི་གཉིས་ཀྱིས་བོད་ཀྱི་ཕྱི་སྐྱོད་ལག་ཁྱེར་སྟེང་ཐམ་ག་བཀོད་དེ་ཚོང་འབྲེལ་སྐུ་ཚབ་ལ་མཐོང་མཆན་སྤྲད་པ་དེ་ནུབ་ཕྱོགས་ཀྱི་རྒྱལ་ཁབ་གཙོ་བོ་གཉིས་ཀྱིས་བོད་རང་བཙན་གྱི་རྒྱལ་ཁབ་ཏུ་འདོད་པའི་བདེན་དཔང་དུ་ངོས་འཛིན་བྱས། ཞྭ་སྒབ་པས་ང་ཕྱིར་བོད་དུ་འགུག་ཐབས་གནང་ཚུལ་ནི། ཐོག་མར་ང་ཚོང་འབྲེལ་སྐུ་ཚབ་ཀྱི་ཁོངས་སུ་བཅུག་སྟེ་ཨ་རི་དང་དབྱིན་ཇིར་ཁྲིད། དེ་ནས་ཁོང་ཚོ་དང་ལྷན་དུ་ཕྱིར་བོད་དུ་ཁྲིད་རྩིས་གནང་བ་དེ་རེད། ངས་ཁོང་གི་རེ་སྐུལ་དང་ལེན་མ་བྱས་ཀྱང་། ཐུབ་བསྟན་བཟང་པོར་ལན་སློག་པ་དང་བསྡུར་ན། ཞྭ་སྒབ་པར་ལན་སློག་ཚུལ་ནི་གང་འཚམ་གྱི་འགྲོ་ལུགས་དང་མཐུན་པ་ཞིག་ཡིན། དེ་ལྟར་བོད་གཞུང་གིས་བཀོད་ཁྱབ་གནང་བ་ལ་ངས་དང་ལེན་མ་ཞུས་ཀྱང་། རྒྱ་ནག་ཏུ་ནང་འཁྲུག་བྱུང་བའི་དབང་གིས་མཇུག་མཐར་ང་རྒྱ་ནག་ནས་མི་ཐོན་ཀ་མེད་བྱུང་། ང་རྒྱ་ནག་ཏུ་བསྡད་པའི་མི་ལོ་གསུམ་པོ་དེའི་རིང་། ནན་ཅིང་དང་ལྷ་སའི་བར་དུ་ཁ་པར་གྱི་བརྒྱུད་ལམ་མེད་པས། ཡུམ་ཆེན་ལ་བཀའ་མོལ་དངོས་སུ་ཞུ་བའི་གོ་སྐབས་གཏན་ནས་མ་བྱུང་། སྐབས་རེར་ངེད་ཅག་གིས་འཕྲིན་ཡིག་ཕར་གཏོང་ཚུར་གཏོང་བྱས་ཀྱང་འབྱོར་བ་ལ་ཟླ་ཤས་འགོར་བའི་ཁར། མི་ལག་མང་པོ་ཞིག་ཀྱང་བརྒྱུད་དགོས་སྟབས། གཞན་གྱིས་གོ་མི་རུང་བའི་གནས་ཚུལ་ཞིག་ཡུམ་ཆེན་གྱིས་གསུང་ག་ལ་ཕོད། དེར་བརྟེན་ངས་གཅེན་པོ་སྟག་འཚེར་རིན་པོ་ཆེ་དང་གཅེན་མོ་ཚེ་རིང་སྒྲོལ་མ་གཉིས་ནན་ཅིང་དུ་ཕེབས་ཏེ་གསུངས་པའི་གནས་ཚུལ་དང་། དེ་མིན་ངེད་ཚང་ལ་ཅི་ཞིག་འབྱུང་བཞིན་པའི་གནས་ཚུལ་ཆེས་རགས་ཙམ་ཞིག་མ་གཏོགས་ཅི་ཡང་མི་ཤེས། ཧི་མ་ལ་ཡའི་རི་ངོགས་ཀྱི་ཁྲོམ་འདུས་ཀ་ལིང་སྤུངས་ནི་ངེད་ཅག་བོད་དུ་ཕྱིར་ལོག་བྱེད་སའི་ས་ཚིགས་མཐའ་མ་དེ་རེད། དེ་ནི་བོད་ནས་ཡོང་བའི་ཚོང་འགྲུལ་བགྲོད་ལམ་གྱི་ལམ་སྣེ་ཞིག་སྟེ། ཆེས་འཁྲུག་ཆ་དོད་ཅིང་ཁ་དོག་སྣ་ཚོགས་བཀྲ་བ། བོད་དང་རྒྱ་གར་གྱི་ཚོང་པ་དང་བྲན་གཡོག་སོགས་ཁལ་མ་དང་ཁལ་རྟ་སྟོང་ཕྲག་དུ་མས་ཁེངས་པའི་ས་སྣེ་ཞིག་རེད། ངས་ཐོག་མར་ཡུམ་ཆེན་ལ་བཀའ་མོལ་ཞུ་འདོད་བྱུང་ཡང་ཀ་ལིང་སྤུངས་དུ་ཁ་པར་གཏོང་ས་མེད། དེ་ལྟར་ན་ཡང་དེ་ནས་བརྩིས་པའི་ལེ་བར་100་ཐམ་པའི་སར་ཡོད་པའི་འབྲས་ལྗོངས་རྒྱལ་ས་སྒང་ཏོག་ཏུ་དབྱིན་ཇིའི་ཚོང་འབྲེལ་དོན་གཅོད་ཟུར་པ་རི་ཅར་སན་དང་འབྲེལ་བ་ཐུག་ཐུབ་པའི་རླུང་འཕྲིན་ཁ་པར་ཞིག་ཡོད། རི་ཅར་སན་ནི་ཕྱི་ལོ་1947་ལོར་རྒྱ་གར་ལ་རང་བཙན་ཐོབ་པའི་རྗེས་སུ་ཡང་རྒྱ་གར་གྱི་སྐུ་ཚབ་བྱས་ནས་ལྷ་སར་མུ་མཐུད་བསྡད་ཡོད། དེར་བརྟེན་སྒང་ཏོག་ཏུ་ཡོད་པའི་རྒྱ་གར་ཆབ་སྲིད་ལྷན་ཁང་གི་དཔོན་རིགས་ཧ་རིཤ་ཝར་ད་ཡལ་གྱིས་རི་ཅར་སན་ལ་འབྲེལ་བ་གནང་སྟེ་ཡུམ་ཆེན་དང་ངེད་གཉིས་ལ་བཀའ་མོལ་ཞུ་བའི་མཐུན་རྐྱེན་བསྐྲུན། རླུང་འཕྲིན་ཁ་པར་དེའི་བརྒྱུད་ལམ་ནི་ཧ་ཅང་ཡིད་ཐང་ཆད་པ་ཞིག་སྟེ། ཡུམ་ཆེན་གྱིས་ཅི་ཞིག་གསུངས་པ་ཕྱོགས་ཙམ་ཞིག་ལས་གསལ་པོར་མ་གོ། དེ་ལྟར་ན་ཡང་ཅི་ཞིག་འགྲིག་གིན་མེད་པ་ནི་ངས་གསལ་པོ་ཤེས། ངེད་གཉིས་ཀྱིས་ཡུམ་ཆེན་རང་ཉིད་ཀྱི་སྐུ་ཡི་འཕྲོད་བཞེས་དང་། གོང་ས་ཏཱ་ལའི་བླ་མ་མཆོག་དང་ངའི་སྤུན་མཆེད་གཞན་རྣམས་ཀྱི་གནས་སྟངས་ཐད་བཀའ་མོལ་ཞུས། ཡུམ་ཆེན་གྱིས་ངའི་ལྕམ་ཆུང་གི་གནས་ཚུལ་དང་ངེད་གཉིས་གང་དུ་བསྡད་ཡོད་མེད་ཐད་བཀའ་འདྲི་གནང་ཡང་། ང་ཕྱིར་བོད་དུ་ཡོང་མ་ཡོང་དང་ཡོང་ན་ནམ་ཞིག་ལ་ཡོང་རྩིས་ཡོད་མེད་སོགས་ཀྱི་ཐད་བཀའ་འདྲི་གཏན་ནས་མ་གནང་། དེ་ནས་ཡུམ་ཆེན་གྱིས་ཀ་ལིང་སྤུངས་དུ་སྒུག་ནས་སྡོད་དང་མི་འགྱངས་པར་ངའི་ཨ་ཞང་སྟེ་ཡུམ་ཆེན་རང་གི་གཅུང་པོ་ཁོང་གསུང་འཕྲིན་གལ་ཆེན་ཞིག་སྐྱེལ་བར་ཡོང་ངེས་ཞེས་གསུངས། ངའི་ཨ་ཞང་གིས་བསྣམས་ཕེབས་པའི་ཡུམ་ཆེན་གྱི་གསུང་འཕྲིན་ནང་། ང་ཕ་ཡུལ་དུ་ཕྱིར་ལོག་མི་རུང་བ་དང་། གལ་ཏེ་ཕྱིར་ལོག་བྱས་ན་གོང་ས་ཏཱ་ལའི་བླ་མའི་སྐུ་ཕྱྭ་ལ་ཉེན་ཁ་འབྱུང་སྲིད་པའི་ཉེན་བརྡ་གནང་འདུག་པས་ང་ཧ་ལས་པ་གྱུར། སྐབས་དེར་ངའི་ཞང་པོའི་དྲུང་ནས་རང་གི་ཡབ་ཆེན་དང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གཉིས་ཇི་ལྟར་བཀྲོངས་པའི་བྱུང་བ་ཆ་ཚང་དང་། ཅིའི་ཕྱིར་བོད་གཞུང་གིས་ཐབས་ཤེས་སྣ་ཚོགས་སྤྱད་དེ་ང་ཕྱིར་འགུག་ཐབས་གནང་བའི་རྒྱུ་མཚན་བཅས་གཞི་ནས་ཤེས་རྟོགས་བྱུང་། ང་ཕྱིར་འགུག་ཐབས་གནང་བ་ནི། ཡབ་ཆེན་གྱི་འདས་རྐྱེན་ལ་འཁོན་ལན་སློག་མི་ཡོང་ངམ་སྙམ་སྟེ་ང་ཡང་མེད་པར་བཟོ་འདོད་པའི་དབང་གིས་རེད། དེར་མ་ཟད་གལ་ཏེ་ངའི་གཅུང་པོ་ལྷ་མོ་དོན་གྲུབ་མཆོག་རྒྱལ་བའི་གོ་ས་ནས་མར་མ་ཕབ་ཚེ། ལུགས་གཉིས་ཀྱི་མཛད་འགན་བཞེས་སྐབས་ཡབ་ཆེན་དང་རྭ་སྒྲེང་རིན་པོ་ཆེ་གཉིས་སྒྲུབ་མཁན་རྣམས་ལ་ཁྲིམས་ཆད་གཅོད་སྲིད་སྙམ་པའི་བློ་འཚབ་ཀྱང་སྐྱེས་ཡོད། ངས་བསམ་ན་ཁོང་ཚོའི་སེམས་སུ་ང་མེད་པར་མ་བཟོས་པའི་གོང་། ངའི་གཅུང་པོ་གོང་ས་ཏཱ་ལའི་བླ་མ་མཆོག་རྒྱལ་བའི་གོ་ས་ནས་མར་ཕབ་ན། འབྱུང་འགྱུར་ང་ཕྱིར་ལོག་སྟེ། ཡབ་ཆེན་གྱི་གཤེགས་རྐྱེན་དང་གཅུང་པོ་རྒྱལ་བའི་ཁྲི་ལས་ཕབ་པ་གཉིས་ལ་འཁོན་ལན་སློག་ཐབས་བྱེད་ཡོང་སྙམ་པའི་བློ་འཚབ་སྐྱེས་ཡོད། ང་ཕྱིར་ཕ་ཡུལ་དུ་མ་ལོག་པར་ཕྱི་ཕྱོགས་སུ་བསྡད་པ་དེས་འཆར་གཞི་དེ་དག་གང་འདོད་ཀྱིས་ལག་བསྟར་བྱེད་མི་ཐུབ་པའི་འཇིགས་སྣང་གང་འཚམ་ཞིག་ཁོང་ཚོར་སྦྱིན་ཡོད་སྙམ། གདུག་རྩུབ་ཆེ་ཞིང་ཀླ་ཀློའི་སྤྱོད་ཚུལ་ཅན་གྱི་དབང་ཆ་འཕྲོག་རྩོད་དེ་ཇི་ལྟ་བུ་ཞིག་ཡིན་པ་དང་། མི་ཇི་འདྲ་བ་ཞིག་གིས་བོད་ཀྱི་སྲིད་དབང་བསྐྱངས་པ་ནི་བརྗོད་པའི་ཡུལ་ལས་འདས་པ་ཞིག་རེད། དེ་ལྟ་བུའི་ཁོར་ཡུག་ན་བདེན་རྫུན་སྲང་ལ་འཇལ་བའི་ཁྲིམས་ལུགས་དང་། ལས་འབྲས་མིག་བཞིན་སྲུང་བའི་དྲང་བདེན་ཟེར་བ་ཞིག་ག་ལ་ཡོད། ང་ཀ་ལིང་སྤུང་དུ་སྡོད་པའི་སྐབས་སུ་ཡང་། བསྟུད་མར་འཛིན་བཟུང་དང་། སྲོག་ཆད་གཅོད་པ། ས་ཁང་བཙན་འཕྲོག་བྱེད་ཚབས་སྔར་བས་ཆེ་བ། རྭ་སྒྲེང་རིན་པོ་ཆེ་དང་ངེད་ཚང་ལ་འབྲེལ་ཐག་ཉེ་བ་རྣམས་མུ་མཐུད་ནས་འཛིན་བཟུང་བྱེད་བཞིན་པ་བཅས་རྒྱུན་ཆགས་སུ་གོ་ཞིང་། བོད་ཀྱི་གནས་བབ་ནི་རེ་བ་བྲལ་བ་ཞིག་དང་རང་ཉིད་ནི་ནུས་མེད་ཅིག་ཏུ་མཐོང་། གནས་སྟངས་དེ་ལྟ་བུའི་ཁོར་ཡུག་ནང་། ཁོ་བོ་རང་གི་ཕ་ཡུལ་དུ་ཕྱིར་ལོག་བྱེད་མ་ཐུབ་པར་རེ་ཞིག་རྒྱ་གར་དུ་ལུས། ལེའུ་10་པ། བང་ཆེན་འཕྲིན་གཏོང་བར་གྱུར་པ་ཞེས་པ་དེ་མུ་མཐུད་ནས་གསན་རོགས།